གླིང་རྗེ་གེ་སར་འཁྲུངས་ས། གླིང་ཚང་རྒྱལ་པོའི་གདན་ས། གླིང་ཡུལ་སྐྱིད་པའི་གནས་མཆོག་གླིང་ས་དག་པའི་ཞིང་ཁམས་འདིར་འཛོམས་ཡོད་པའི་འདིར་བཞུགས་ཀྱི་སྐུ་མགྲོན་རྣམ་པ་ཁམས་བཟང་། ཁམས་བཟང་ཁམས་བཟང་། དེ་རིང་ད་བཟང་གསུམ་འཛོམས་པའི་ཉི་མ་རེད། དེ་རིང་ཁྱེད་རྣམ་པས་ཐག་རིང་ཕྱོགས་ནས་ལམ་མ་ཟིན། ལམ་ནས་ཡོང་བའི་ཚེགས་མ་ཟིན་པར། མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་ཡོངས་འགྲུབ་དགའ་སྟོན་དང་། མ་ཧཱ་ཨ་མཁར་གསུང་འབུམ་གེ་སར་སྒྲུང་ངག་འགྲན་བསྡུར་སྐབས་དང་པོའི་མཛད་སྒོ་འདིར་ཕེབས་པར། ངས་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་གི་ལས་མི་ཡོངས་ཀྱི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་རོ། ཁྱོད་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་གི་ལས་མི་མ་རེད་མོ། ང་འདི་ཡར་ལྷ་ཁང་ནང་གི་བདུག་སྤོས་ཡིན་ན་ལྷ་ཆོས་སྐྱོང་སྲུང་མ་ཐུགས་དགྱེས་ནི་རེད། མར་ཧོམ་ཁང་ཁ་ཡི་ཕུར་བུ་ཡིན་ན་དགྲ་མ་རུངས་པ་ཡི་མགོ་གནོན་ནི་རེད། དཔོན་ཐོབ་ཆེན་འདུག་སའི་གྲལ་མགོར་བཞག་ན་གདན་གྲུ་བཞིའི་ཐོག་ནས་འདུག་ཤེས་ནི་རེད། ཁྲོམ་དམར་ནག་ཆེན་པོའི་དཀྱིལ་ཡ་འབུད་ན་གཏམ་ལོ་རྒྱུས་སྐད་ཆ་བཤད་ཤེས་ནི་རེད། ཨེ། ལབ་རྒྱག་རྒྱུ་མང་སོང་ནི་མིན་ན། ཆི་ཡིན་ཆི་ཡིན། ངས་སྤྱིར་ན་ལབ་རྒྱག་ཤེས་ནི་མ་རེད། ཡ། དེས་ན་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་འདི་བཞེངས་ཡོད་སའི་ས་འདིའི་ཕྱོགས་ནས་ཚང་མ་ཁ་བརྡ་ཟིག་བྱེད་ན། ཨོ་ལགས་སོ། དེ་རིང་འུ་ཆ་བོ་འཛོམས་ཡོད་ས་འདི། མདོ་སྨད་ས་ཡི་ལྟེ་བ་གནས་མཆོག་ཁྱད་དུ་འཕགས་པ་རྒྱལ་བ་རྫོགས་ཆེན་དགོན་པའི་རྒྱབ་རིའི་ཉེ་ཞོར། སྔོན་ལྡང་འབུམ་པའི་རྒྱ་ཚ་ཞལ་དཀར་གྱི་འབྲོག་སྡེ་ཆེན་པོ། ད་ལྟ་རྫོགས་ཆེན་གྱི་འབྲོག་རུ་བསོད་ནམས་ལྷ་སྡེ་འདིའི་ཤར་ལྷོ་ནུབ་བྱང་གི་ཕྱོགས་ནས་ངས་ཁ་བརྡ་ཟིག་བྱེད། ཡ། ས་ཆ་འདིའི་ཕྱོགས་ཀྱི་མཚམས་བརྒྱུད་ན་ཁྱད་དུ་འཕགས་པའི་གནས་ཆེན་མང་ནི་རེད་ཟེར་གི། འདིའི་ཤར་ན་ཆི་ཟིག་ཡོད་ནི་རེད། ཤར་ན། སྲིབ་པ་སྟག་རོང་གི་ས་ཆ། སེང་ལྕམ་འབྲུག་མོ་ཡུལ་ལྷུང་སའི་ཡུལ་ལུང་ཁོག་པ། བལྟས་ན་མིག་དབང་ཤོར་ས། སོང་ན་ཡིད་དབང་འཕྲོག་ས། ཡར་སྐྱེས་ཚང་མ་བཟང་དྲུག་གི་སྨན་ཡིན་ནི་རེད། མར་འབབ་ཚང་མ་བདུད་རྩི་ཡི་ཆུ་ཡིན་ནི་རེད། འདིའི་ལྷོ་ན། ལྷོ་ན། སྡེ་དགེ་དཔལ་ཁང་ཆེན་པོ། མཇལ་ན་དད་པ་ཞོག་ས། བསྐོར་ན་སྡིག་སྒྲིབ་འདག་ས་དང་། འབུམ་པ་རྒྱ་ཚ་ཞལ་ལུའི་མཁར། དཔའ་ལ་མི་ལྕུང་དཀར་པོའི་གནས་སོགས། མཁར་སྐྱ་རིང་ཤུག་ཤར་གྱི་རྨང་གདན་ངེས་པ་ཅན་གྱི་རྟགས་ཡོད་ནི་རེད། འདིའི་ནུབ་ན། ནུབ་ན། ཚ་གཞུང་འདམ་མ་ཤོང་ཁྲིའི་འདན་ཡུལ་ལྷ་ལུང་རིང་མོ་དང་གླིང་ཐང་སྒྲོལ་མ་ལྷ་ཁང་། གཞན་གླིང་རྒྱལ་སྲས་དགྲ་ལྷ་རྩེ་རྒྱལ་གྱིས་རྒྱལ་སྲིད་ཚུལ་བཞིན་བཟུང་ས། རྒྱལ་འབངས་ཐབས་ཀྱིས་སྐྱོང་ས། སྡེ་དགེ་གླིང་ཚང་ཁོག་འདི་ནས་རྒྱལ་རབས་འཁོར་ལོ་བསྐོར་བསྐོར། བློན་རབས་དུང་ཚེ་བརྩེགས་བརྩེགས་ཡིས་ཟིག། འདིའི་བྱང་ན། བྱང་ན། གླིང་རྗེ་གེ་སར་སྐྱེས་བུ་ཅོར་གྱི་དམ་པ་སངས་རྒྱས། སྐུ་མེ་ཏོག་བཞིན་དུ་འཁྲུངས་ས། གསུང་འདབ་བརྒྱ་བཞིན་དུ་གྲོལ་ས། ཐུགས་ཟེའུ་འབྲུ་བཞིན་དུ་སྨིན་ས། སྡེ་དགེ་ཨ་ཕྱུག་རྩྭ་ཐང་སོགས། རི་མཐོ་ས་གཙང་གི་མཛེས་སྡུག་ལྡན་ས། ཆབ་སྲིད་རིག་གནས་སོགས་ཕུན་སུམ་ཚོགས་ས། གེ་སར་ལོ་རྒྱུས་དང་གནའ་ཤུལ་མང་ས། ཡུལ་སྐོར་ལྗོངས་རྒྱུ་བའི་མགྲོན་པོ་མང་ས་ཟིག་རེད། ས་འདི་གཞན་དང་མི་འདྲ་བའི་ཡུལ་ཁྱད་པར་ཅན་ཟིག་རེད་ཡིན་ན། ཡུལ་ཁྱད་པར་ཅན་འདི་ན་མྱི་ཁྱད་པར་ཅན་ཟིག་ཡོད་ནི་རེད། མྱི་ཁྱད་པར་ཅན་དེ་བཟོ་མཁས་པ་ཀརྨ་བུ་ཤོ་འདྲ་ཟིག་ཡིན་རྒྱུ་རེད། ཕ་བཟང་གི་བུ་མ་ནོར་ཐལ། སྤྱིར་སྡེ་དགེ་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་ཕྱི་ནང་གི་བཀོད་པ་བལྟས་ཡོང་ན། བཤད་འདུག་མི་དགོས་བཤམས་བཞག་ཡོད་གི། འདྲི་འདུག་མི་དགོས་དོན་འདུག་ཡོད་གི། ཁམས་རྫོགས་ཆེན་འདི་ན་གནའ་སྔ་མོ་ནས་ལག་ཤེས་བཟོ་རིགས་སྣ་ཚོགས། དཔེར་ན། གསེར་དངུལ་ཟངས་ལྕགས་རྡུང་བཟོའི་རིག་གནས། འཇིམ་པ་གཏོར་མ་སྐྱ་བཟོའི་རིག་གནས། གོམ་ཕྲུག་ཐེར་གསུམ་བཙེམ་བཟོའི་རིག་གནས། ཚ་ཚ་ཡི་གེ་དཔར་བཟོའི་རིག་གནས། རྡོ་དང་ཤིང་སོགས་བརྐོ་བཟོའི་རིག་གནས། བཟོ་བ་མི་འདྲ་མང་པོ་ཡོད་ཟིག། བཟོ་རྩལ་མི་འདྲ་སོ་སོ་ཡོད་ཟིག། ཡ། ཁམས་རྫོགས་ཆེན་འདི་ལག་ཤེས་བཟོ་རིག་གི་ཕ་ས་ཡིན་ཟིག་མོ། ངོ་མ་ལག་ཤེས་བཟོ་རིག་གི་ཕ་ས་ཡིན་ནི་རེད། ཤེས་རིག་ཡོན་ཏན་ལྡན་ས། བཟོ་རིག་ལག་རྩལ་ཡོད་ས་འདི་ནས། ཁམས་པའི་བཟོ་མཁས་དབང་བཅུ་ཡི་ཡ་གྱལ་བཟོ་མཁས་པ་དགེ་རྒན་ཨ་ཆུང་ལགས་ཀྱིས། ཕོ་ལྷག་བསམ་ཅན་གྱི་རང་དོན་མ་བསམ། ཕོ་སྤྱི་སེམས་ཅན་གྱི་སྤྱི་དོན་མ་ཤོར་བར། ཁམས་ཕྱོགས་ཀྱི་བཟོ་རིག་ལག་ཤེས་འདི། མེས་པོ་གོང་མ་ཚོས་བཞག་པའི་ཕ་ནོར་ཟིག་རེད། མི་རབས་གཞུག་མ་ཚོའི་ལག་གི་ནོར་བུ་ཟིག་རེད། འདི་ཀྲུང་གོ་རྒྱལ་ཁབ་ཀྱི་རིག་གནས་རྩ་ཆེན་ཟིག་རེད། ཚོང་ལས་དཔལ་འབྱོར་གྱི་ཐོན་ཁུངས་ཆེན་པོ་ཟིག་རེད་བསམ་ནས། གནའ་དེང་ཟུང་འབྲེལ་གྱི་ལག་རྩལ་སློབ་ས། རྒྱ་བོད་ཟུང་འབྲེལ་གྱི་རིག་གནས་སྦྱོང་ས། ཡུལ་སྐོར་ལྗོངས་རྒྱུ་བའི་ལྟད་མོ་བྱེད་ས། རང་གཞན་ཚང་མས་མིག་དཔེ་ལྟ་ས། སྡེ་དགེ་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་འདི་འཛུགས་སྐྲུན་ཡིན་ནི་རེད་ཡ། ངོ་མ་རྒན་ཨ་ཆུང་ཚང་གིས་རྒྱལ་ཁབ་དང་མི་རིགས་རིག་གནས་སོགས་ལ་བསམ་གཞིག་ནན་མོ་བཏང་ཟིག། ཡ། རྒྱལ་ཕྱི་ནང་གི་ཡུལ་སྐོར་བ་རྣམ་པ། འདི་ན་མཛེས་སྡུག་ལྡན་པའི་ཁོར་ཡུག། སྤྲོ་སྐྱིད་ལྡན་པའི་ལྟད་མོ། གཙང་སྦྲ་ལྡན་པའི་མགྲོན་ཁང་། ཞིམ་མངར་ལྡན་པའི་ཟ་མ། ཁྱད་ཆོས་ལྡན་པའི་ཐོན་རྫས་སོགས་ཡོད་དེ། ཨ་རོ། ལྗོངས་རྒྱུ་ཡུལ་སྐོར་པ་ཚོ་དགོས་པའི་ཆ་རྐྱེན་འཛོམས་ཁི་ཡིན་ན། ཆ་རྐྱེན་འཛོམས་པར་མ་ཟད། སྒྱུ་རྩལ་རྟེན་མཛོད་གླིང་འདི་ཕྱི་ནས་བལྟས་ན་བརྗིད་ཆགས་ཀྱི་ཕོ་བྲང་རེད། ནང་ནས་བལྟས་ན་སྒྱུ་རྩལ་གྱི་ཞིང་ཁམས་རེད། དཔེར་ན། ཡུམ་བུ་བླ་སྒང་འདྲ་བའི་ཚ་ཚ་སྒྱུ་རྩལ་གླིང་གིས་དཔར་ནི་མི་འདྲ་ཤར་ནི་འདྲ། བཟོ་རིག་ཁ་དོག་ཅན་གྱི་བྲིས་འབུར་སྒྱུ་རྩལ་གླིང་གིས་བྲིས་ནི་མི་འདྲ་དོད་ནི་འདྲ། སྦར་ལྕགས་དོན་གྲུབ་ཅན་གྱི་གེ་སར་སྒྱུ་རྩལ་གླིང་འདི་བཞེངས་ནི་མི་འདྲ་གྲུབ་ནི་འདྲ། གཡང་སར་34ཅན་གྱི་དཔེ་མཛོད་ཁང་འདི་ཤེས་བྱ་རྒྱ་མཚོའི་ཕ་ཁྱིམ་ཡིན། གོམ་ཚུལ་སྣ་དགུ་འཛོམས་པའི་གཡང་ཁྱིམ་ཚོགས་ཁང་སྒྱུ་རྩལ་གར་གྱི་སྟེགས་བུ་ཡིན། ཐུབ་པ་དགའ་བའི་སྐུ་བརྙན་ཅན་གྱི་སེང་འབྲུག་སྟག་རྩེ་རྣ་གྲོལ་བཟང་པོའི་བང་མཛོད་ཡིན། མཇལ་ན་བྱིན་རླབས་ཀྱི་གཟི་བྱིན་ཡོད། བལྟས་ན་ངོ་མཚར་གྱི་ཁྱད་ཆོས་ཡོད། སློབ་ན་ཤེས་བྱ་ཡི་ཡོང་འབབ་ཡོད། ངོ་མ་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་ཟིག། ཡ། ད་དེ་རིང་ཡོངས་འགྲུབ་མཛད་སྒོ་འདིའི་སྟེང་ལ་བྱམས་སེམས་ཅན་གྱི་འགོ་ཁྲིད། ཡོན་ཏན་ཅན་གྱི་མཁས་པ། ལྷག་བསམ་ཅན་གྱི་མི་སྣ་སོགས་ཡོད། ད་རུང་ཁ་བདེ་མོ་ཅན་གྱིས་སྒྲུང་བཤད་རྒྱུ་ཡོད། ངག་སྙན་མོ་ཅན་གྱིས་སྒྲུང་ལེན་རྒྱུ་ཡོད། འདི་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་གིས་ཁྱེད་ཚོར་འབུལ་བའི་དྲི་མེད་ཀྱི་ལྷ་དར་ཡིན། ལྷད་མེད་ཀྱི་ལེགས་སྐྱེས་ཡིན། ཁྱེད་ཚོར་བཀྲ་ཤིས་པའི་རྟེན་འབྲེལ་འགྲིག་པར་ཤོག། དོན་འགྲུབ་པའི་མཐུན་རྐྱེན་འཛོམས་པར་ཤོག། ཐུགས་དགྱེས་པའི་མཆོད་སྤྲིན་གྱུར་པར་ཤོག། ཡ། ཁྱེད་མ་ཧཱ་ཨ་མཁར་སྒྱུ་རྩལ་རྟེན་མཛོད་གླིང་གི་བཟོ་རྩལ་དབྱར་གྱི་མེ་ཏོག་བཞིན་རྒྱས་པར་ཤོག། དཔལ་འབྱོར་དབྱར་གྱི་ཆུ་གཏེར་བཞིན་འཕེལ་བར་ཤོག། མཚན་སྙན་དབྱར་གྱི་འབྲུག་སྒྲ་བཞིན་ལྡིར་བར་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།